འཛམ་བུ་གླིང་གི་རྒྱལ་ཁབ་གང་སར་དགེ་རྒན་ནི་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་གཙོ་བོ་དང་། མ་འོངས་པའི་སོན་རྩ་གསོ་སྐྱོང་བྱེད་མཁན་སོགས་སུ་ངོས་འཛིན་གྱི་ཡོད་པ་ལྟར། རང་རེ་བོད་པའི་སྤྱི་ཚོགས་ནང་དུའང་དགེ་བའི་བཤེས་གཉེན་རྣམ་པར་ཆེ་མཐོང་དང་གོང་དུ་བཀུར་བའི་སྲོལ་ལུགས་བཟང་པོ་ཞིག་ཡོད། སྲོལ་བཟང་འདི་བཞིན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་ཀྱང་ཉམས་ལེན་གནང་བཞིན་པ་རེད། དེ་ཡང་རྒྱ་གར་རྒྱལ་ཡོངས་སུ་ལོ་ལྟར་ཕྱི་ཟླ་9་པའི་ཚེས་པ་5་ཉིན་དགེ་རྒན་གྱི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་དང་། ཉིན་མོ་དེ་ནི་རྒྱ་གར་གྱི་རླབས་ཆེན་གྱི་ལྟ་གྲུབ་མཁས་པ་དང་རླབས་ཆེན་གྱི་དགེ་རྒན་ཆེན་མོ་བ། རྒྱ་གར་གྱི་སྲིད་འཛིན་ཞིང་གཤེགས་དམ་པ་ཌོག་ཊར་སར་ཝེ་པ་ལི་རཱ་དྷ་ཀྲིཤ་ནན་མཆོག་གི་འཁྲུངས་ཚེས་ཉིན་མོ་འཁེལ་གྱི་ཡོད། ཉིན་མོ་དེ་ནི་རྒྱ་གར་ནས་དགེ་རྒན་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་ལྟར། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་ཀྱང་གནས་ཚང་རྒྱ་གར་སློབ་གྲྭའི་འགྲོ་ལུགས་དང་མཐུན་པར་ཉིན་མོ་དེ་སྲུང་བརྩི་ཞུ་སྲོལ་ཡོད་པ་མ་ཟད། དེ་ཉིན་སློབ་ཕྲུག་ངོས་ནས་རང་རང་སོ་སོའི་དགེ་རྒན་རྣམས་ལ་བསྟོད་ཚིག་དང་གླུ་གཞས། ཤིས་ཤོག་སྙན་ངག་གྱེར་འདོན་སོགས་སྤྱན་འབུལ་ལམ་ནས་དགེ་རྒན་ལ་ཆེ་མཐོང་གུས་བརྩི་དང་བཅས་ཉིན་མོ་དེ་སྲུང་བརྩི་གཟབ་རྒྱས་ཞུ་སྲོལ་ཡོད་པ་རེད། འོན་ཀྱང་འདི་ལོ་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་སློབ་གྲྭ་ཁག་སྒོ་རྒྱག་དགོས་བྱུང་བའི་རྒྱུ་མཚན་ལ་བརྟེན་ཉིན་མོ་དེ་སྲུང་བརྩི་ཞུ་ཐུབ་མེད། འོན་ཀྱང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ད་ལྟའི་ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར། དགེ་རྒན་རྣམ་པས་དྲ་ཐོག་ལམ་ནས་སློབ་ཁྲིད་གང་ལེགས་གནང་དང་གནང་མུས་ཡིན་པར་བརྟེན། དགེ་རྒན་རྣམས་ལ་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ། ད་ལན་དམིགས་བསལ་གྱི་གསུང་འཕྲིན་ཞིག་ཕེབས་གནང་འདུག་གཤམ་ལ་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་གནང་བའི་གསུང་འཕྲིན་དེ་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་སྒྲ་བརྙན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ལོ་ལྟར་ཕྱི་ཟླ་9་པའི་ཚེས་5་ཉིན་རྒྱ་གར་རྒྱལ་ཡོངས་སུ་དགེ་རྒན་གྱི་ཉིན་མོ་ཞེས་དུ་སྲུང་བརྩི་གནང་སྲོལ་ཡོད་རེད། ཨ་ནི་བཙན་བྱོལ་བོད་མིའི་གཞི་རིམ་སློབ་གྲྭ་ཁག་གི་ནང་ལ་ཡིན་པ་ཡིན་ན་ཨ་ནི་འདི་དགེ་རྒན་གྱི་ཉིན་མོའང་ཡང་ན་ལས་བྱེད་ཀྱི་ཉིན་མོ་ཟེར་དུ་སྲུང་བརྩི་བྱེད་ཀྱི་ཡོད་པ་རེད། ད་འོན་ཀྱང་ད་ལོ་ཏོག་དབྱིབས་གཉན་རིམས་རྐྱེན་པས་ཨ་ནི་སློབ་གྲྭ་ཁག་ཚང་མ་ད་ལྟ་མེད་པ་སོང་ཙང་ཨ་ནི་ད་ལན་གྱི་ཨ་ནི་དགེ་རྒན་ཡང་ན་ལས་བྱེད་ཀྱི་ཉིན་མོ་དེར་ངས་སློབ་ཕྲུག་ཚང་མའི་ཚབ་ཞུས་བྱས་ནས་དགེ་རྒན་རྣམ་པ་དེ་བཞིན་ཨ་ནི་སློབ་གྲྭ་ཁག་གི་ལས་བྱེད་ཚང་མ་ལ་ངས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་གོ་སྐབས་འདི་དང་སྦྲགས་བྱས་ནས་ཨ་ནི་རྒན་ལགས་ཚོ་ལ་ཨ་ནི་ཚིག་ཁ་ཤས་ཅིག་འདུག་ཞུས་ན་བསམ་སོང་། ཨ་ནི་སྤྱིར་བཏང་ད་ལྟ་ང་ཚོའི་སློབ་ཁྲིད་རིག་པའི་སློབ་གསོའི་ནང་ལ་ཨ་ནི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་ཚོས་སློབ་ཁྲིད་གནང་པའི་སྐབས་སུ་ལ་ཨ་ནི་འཆར་གཞི། སློབ་ཁྲིད་ཀྱི་འཆར་གཞི་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ། ཨ་ནི་སློབ་ཁྲིད་ཀྱི་འཆར་གཞི་དེ་ཡང་ཨ་ནི་སོ་སོའི་གི་སློབ་ཕྲུག་སློབ་ཁྲིད་གནང་སའི་གི་ཁོར་ཡུག་འདི་ནང་བཞིན་སློབ་ཕྲུག་ཚོའི་གི་ཨ་ནི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་ཡོད་པའི་ཐོག་ནས་ཨ་ནི་འཆར་གཞི་འདིང་དགོས་ཡ་དེ་གལ་འགངས་ཆེན་པོ་ཡིན་པ་ཅིག་འདུག་གསུང་གི་ཡོད་རེད། ད་སློབ་ཕྲུག་གི་གནས་སྟངས་རྒྱུས་ལོན་དགོས་ཡ་དེ་ནང་ལ་ད་གནད་འགག་གཞན་པ་གལ་ཆེ་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ཚོའི་སློབ་ཁྲིད་དེ་མར་འཆར་གཞི་སྒྲིག་པའི་སྐབས་སུ་ལ་ཨ་ནི་སློབ་ཕྲུག་ཚོའི་གི་ཁམས་དང་མོས་པ། སློབ་ཕྲུག་ཚོའི་གི་གནས་ཚད། དེ་ནང་བཞིན་ད་གང་ཅི་དགོས་མཁོ་དང་འཚམ་པའི་གི་ཨ་ནི་སློབ་ཁྲིད་འཆར་གཞི་ཞིག་མར་འདིང་དགོས་ཡ་དེ་གནད་འགག་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟའི་གི་གནས་སྟངས། ཏོག་དབྱིབས་གཉན་རིམས་དེ་གི་གནས་སྟངས་ཀྱི་འོག་ལ་ཨ་ནི་ང་ཚོའི་ད་རྒན་ལགས་ཚོའི་གི་སློབ་ཁྲིད་འདུག་འཆར་གཞི་འགོད་པའི་སྐབས་སུ་ལ་ཨ་ནི་སློབ་ཕྲུག་ཚོའི་གི་ད་ལྟའི་གི་གནས་སྟངས། སློབ་ཕྲུག་ཚོ་ཁོར་ཡུག་ག་འདྲས་ཅིག་ནང་ལ་ཡོད་རེད་པས། འདི་ནང་བཞིན་ཁྱིམ་ཚང་གི་ཁོར་ཡུག་འདི་ནང་བཞིན་ཁྱིམ་ཚང་ནང་གི་ཕ་མ་དང་ད་མི་རྒན་པ་སུ་ཡོད་པ་ཡིན་ནའི་ཁོང་རྣམ་པའི་གི་གནས་སྟངས། ད་ཅིག་གནས་སྟངས་འདྲ་མ་འདྲ་མང་པོ་ཅིག་གི་ཡོད་པ་སོང་ཙང་འདི་གས་ཚང་མ་ཅིག་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི་སློབ་ཁྲིད་བང་སྒྲིག་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཤག་ད་ནི་འོ་དེ་ཅིག་ཞུ་ཡས། དེ་འདྲ་སོང་ཙང་ད་ལྟ་ཅིག་ང་ཚོས་འཆར་གཞི་མ་བཏིང་བའི་གོང་ལ་ཨ་ནི་སློབ་ཕྲུག་གི་གནས་སྟངས་དེ་ཆ་ཚང་ཞིག་རྒྱུས་ལོན་དགོས་ཡ་དེ་དཔེ་གལ་ཆེན་པོ་ཡོད་པ། ཨ་ནི་རྒྱུས་ལོན་དེ་ཡོད་པའི་ཐོག་ནས་ཨ་ནི་སློབ་ཚན་མར་ཆ་བགོས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡས་ཡིན། ད་དེ་ནས་སློབ་ཁྲིད་གནང་པའི་སྐབས་སུ་ལ་ད་སོ་སོ་སློབ་ཚན་ག་རེ་ཁྲིད་ཀྱི་ཡོད་པ་ཡིན་ནའི་རེད་ར། བསླབ་གཞི་སློབ་ཚན་གྱི་ད་ཅིག་གི་ག་རེ་ཁྲིད་གནང་གི་ཡོད་པ་ཡིན་ནའི་ར། འདི་ཁྲིད་གནང་པའི་སྐབས་སུ་ལ་ང་ཚོ་ཐུགས་ལ་བཅངས་དགོས། ད་སྤྱིར་བཏང་རྒན་ལགས་ཚོ་ཚང་མས་མ་མཁྱེན་པ་ཡོད་མ་རེད། ཚང་མས་མཁྱེན་གྱི་ཡོད་རེད། ད་ཡིན་ནའི་དེ་གལ་གནད་ཆེན་པོ་ཡིན་པ་སོང་ཙང་ངས་འདུག་མ་ཅིག་ཡང་བསྐྱར་ཅིག་ཞུ་གི་ཡོད། སྤྱིར་བཏང་ད་ང་ཚོའི་འཛིན་གྲྭའི་ནང་ལ་རྒན་ལགས་གཅིག་གིས་ད་སོ་སོའི་གི་སློབ་ཚན་གཅིག་གི་བརྗོད་གཞི་གཅིག་རེད་བ། ད་དཔེ་མཚོན་ཙམ་དུ་ཞུ་གི་ཡོད། ད་བརྗོད་གཞི་གཅིག་ད་བདུན་ཕྲག་གཅིག་གི་ནང་ལ་ཚོགས་ཐེངས་ལྔ་ཙམ་འདྲ་བོ་འགོར་གྱི་ཡོད་པ་ཡིན་ན་རེད་བ། ད་ད་ལྟའི་གི་གནས་སྟངས་འདིའི་འོག་ལ་དུས་ཚོད་ད་ག་རང་བཏང་ཐུབ་ཀྱི་མ་རེད་བ། བཏང་ཐུབ་ཡས་ཀྱི་གནས་སྟངས་ཁོ་རང་ཡོད་མ་རེད་རེད་བ། དེ་འདྲ་སོང་ཙང་འདི་གཅིག་དགོངས་པ་བཞེས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ད་ལྟའི་གི་དུས་སྐབས་འདི་ལ་ང་ཚོ་ཚང་མས་ཀྱི་རྒན་ལགས་ཚོ་ཚང་མས་ཀྱི་སློབ་ཁྲིད་འཆར་གཞི་མར་བསྒྲིགས་པའི་སྐབས་སུ་ལ་ཐུགས་ལ་བཅངས་དགོས་ཡ་གཅིག་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་སློབ་ཚན་རེ་རེ་ནང་ལ་སོ་སོ་སློབ་ཚན་ག་རེ་བསླབ་ཀྱི་ཡོད་ནའི་རེད། སློབ་ཚན་འདིའི་ནང་ལ་ད་ཅིག་བསླབ་གཞི་ག་རེ་ཟེར་དགོས་རེད། བརྗོད་གཞི་འདྲ་མི་འདྲ་ཡོད་པ་སོང་ཙང་། ཨ་ནི་བརྗོད་གཞི་དེ་གའི་ནང་ནས་བརྗོད་གཞི་ད་ག་རང་གི་ནང་ལ་ར་འདི་གནད་འགག་ཆེ་ཤོས་འདྲ་བོ་འདི་ག་རེ་ཆགས་ཀྱི་ཡོད་རེད། སྙིང་དོན་འདི་ག་རེ་ཆགས་ཀྱི་ཡོད་རེད། རེད་བ། འདི་གཟིགས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ད་ཅིག་བརྗོད་གཞི་གཅིག་ནམ་རྒྱུན་ར་སྔར་རྒྱུན་འཛིན་གྲྭའི་ནང་ལ་སློབ་ཁྲིད་གནང་ཡ་ལ་ཚོགས་ཐེངས་བཞི་ལྔ་བེད་སྤྱོད་བཏང་གནང་གི་ཡོད་པ་ཡིན་ན། ད་ད་ལྟའི་གི་སྐབས་ལ་དུས་ཚོད་མེད་དུས་ར་འདི་ནང་ད་སྙིང་དོན་འདི་ག་རེ་ཆགས་ཡ་རེད། འདི་ནང་གི་ག་རེ་ཟེར་དགོས་རེད། ངེས་པར་དུ་སློབ་ཁྲིད་གནང་དགོས་ཡ་གི་ག་རེ་ཆགས་དགོས་ཡོད་རེད་ར། ད་འཛིན་གྲྭ་བཞི་པའི་གི་ད་ཨང་རྩིས་འདྲ་བོ་ཞིག་ཁྲིད་ཀྱི་ཡོད་པ་ཡིན་ན། འདིའི་ནང་གི་བརྗོད་གཞི་ད་དང་པོ་འདིའི་ནང་གི་གནད་འགག་ཆེ་ཤོས་དེ་ག་རེ་རེད་བས་ར། འདི་མ་བསླབ་པ་ཡིན་ན་མཇུག་མ་འཛིན་གྲྭ་ལྔ་པ་ལ་འགྲོ་བའི་སྐབས་སུ་དཀའ་ངལ་འཕྲད་དེ་འདྲ་ཡོང་གི་རེད། དེ་འདྲ་སོང་ཙང་འདི་འདྲའི་གི་ཐོག་ནས་གནད་འགག་ཆེ་ཆུང་ར། གནད་དོན་གལ་ཆེ་ཆུང་ལ་གཟིགས་པའི་ཐོག་ནས་ཨ་ནི་སློབ་ཁྲིད་གནང་དགོས་ཡ་ར། འདི་དང་ནང་བཞིན་དེ་སྐད་ཡིག་ཡིན་པ་ཡིན་ན་སྐད་ཡིག་ནང་རྩལ་ག་རེ་གལ་ཆེན་པོ་ཆགས་ཀྱི་རེད་ར། འཛིན་གྲྭ་ལྔ་པའི་ཕྲུ་གུ་གཅིག་གིས་ལ་ཨ་ནི་སྐད་ཡིག་གི་རྩལ་ག་རེ་གལ་ཆེན་པོ་ཆགས་ཡ་རེད། ངེས་པར་དུ་དགོས་ཡ། འཛིན་གྲྭ་ལྔ་པ་ལ་འགྲོ་བའི་སྐབས་སུ་ལ་འཛིན་གྲྭ་བཞི་པའི་སྐབས་སུ་ལ་ངེས་པར་དུ་ཨ་ནི་སློབ་ཁྲིད་གནང་དགོས་ཡ། ཕྲུ་གུ་ཚོས་ཀྱི་ཤེས་དགོས་ཡ་ར། ཨ་ནི་རྩལ་འདིའི་ཐོག་ལ་རང་རྐྱ་འཕེར་བ་ཆགས་ཐུབ་པ་བཟོ་དགོས་ཡ་ག་རེ་ག་རེ་རེད་པས། དེ་འདྲའི་ཅིག་ང་ཚོས་ག་རེ་ཟེར་དགོས་རེད། རྒན་ལགས་ཚོས་སློབ་ཁྲིད་གནང་པའི་སྐབས་སུ་ལ་དེ་འདྲའི་ཅིག་ལ་མར་དམིགས་ཐུབ་པ་ཡིན་ན། ཨ་ནི་ང་ཚོས་སློབ་ཚན་གང་བསླབ་པ་འདི་ར་ཅིག་ཉུང་ཉུང་བྱས། མང་པོ་མེད་པ་བྱས། ཉུང་ཉུང་བྱས། འཇུག་པོ་ར། ཨ་ནི་ཅིག་སྤུས་དག་པོ་ར། དེ་འདྲའི་ཅིག་ཆགས་ཀྱི། དེ་འདྲ་སོང་ཙང་དེ་འདྲའི་ཅིག་ང་ཚོས་ད་སྤྱིར་བཏང་རྒན་ལགས་ཚོ་འབད་བརྩོན་གནང་གི་ཡོད་རེད་བསམ་གྱི་འདུག་ར། ཡིན་ན་ཡང་དེ་གས་ཅིག་ཡང་ངས་གལ་ཆེན་པོ་མཐོང་གི། དེ་འདྲ་སོང་ཙང་དེ་འདྲའི་ཅིག་ང་ཚོས་འབད་བརྩོན་ངེས་པར་དུ་གནང་དགོས་འདུག་དེ་འདྲ་སོང་ཙང་ད་ལྟའི་གི་སྐབས་དང་དུས་ཀྱི་ར་ང་རང་ཚོ་ལ་དུས་ཚོད་ག་ཚོད་ཡོད་རེད། ཁོར་ཡུག་འདི་ག་འདྲས་ཅིག་ཡོད་རེད་ར། ཁྱིམ་ཚང་ནང་གི་ཁོར་ཡུག་འདི་ག་འདྲས་ཅིག་ཡོད། དེ་ངེས་པར་དུ་ཐུགས་ལ་བཅངས་པའི་ཐོག་ནས་སློབ་ཁྲིད་གནང་དགོས་ཡ། ཨ་ནི་དེ་བཞིན་གཞི་རིམ་སྔོན་འགྲོ་དང་གཞི་རིམ་འོག་མ་འདྲ་བོ་ཡིན་པ་ཡིན་ན། དེའི་ནང་གི་ག་རེ་ཟེར་དགོས་རེད། ཕྲུ་གུ་ཚོའི་གི་ཕ་མ་ཚོ་ལ་ཨ་ནི་རྒན་ལགས་ཚོའི་ངོས་ནས་ཨ་ནི་སློབ་ཁྲིད་གནང་པའི་སྐབས་སུ་ལ་ར། སློབ་ཁྲིད་གནང་གི་ཡོད་ན་སློབ་ཁྲིད་དང་འབྲེལ་བའི་གི་འབྲེལ་བ་གནང་པའི་སྐབས་སུ་ལ་ཕ་མ་ཚོ་ལ་ཨ་ནི་ལམ་སྟོན་ཅིག་ཡོད་པ་ཡིན་ན་འདི་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ད་ང་ཚོ་ཕ་མའི་གི་གནས་སྟངས་མ་འདྲ་མ་འདྲ་ཡོད་རེད། ཤེས་ཡོན་གྱི་གནས་སྟངས་མ་འདྲ་མ་འདྲ་ཡོད་རེད། ཁང་པའི་ནང་གི་མཐུན་རྐྱེན་གྱི་གནས་སྟངས་མ་འདྲ་མ་འདྲ་ཡོད་པ་སོང་ཙང་འདི་གས་ཅིག་ཡང་ང་ཚོ་ཚང་མས་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་རེད་བ། ཨ་ནི་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཡང་ཁ་ཤས་ཆེ་ས་དེ་ག་ལ་དཔེ་ཆེ་དེ་རེད་བ། ཨ་ནི་ཅིག་ཡོད་མཁན་ཚོ་ལ་དཔེ་ཞེ་པོ་ཅིག་ཡར་ཆག་བྱས་ནས་དེ་འདྲའི་གི་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་དེ་འདྲ་སོང་ཙང་ང་ཚོས་ཕར་སྙོམས་པོ་བྱས་ཚང་མ་ལ་བསྙབ་ཐུབ་ཡ་ཞིག་མེད། དེ་འདྲའི་ཅིག་གི་དགོངས་པ་ཏན་ཏན་བཞེས་དགོས་འདུག་ད་ནི་འོ་འདི་ཞུ་ཡ་ཡིན། ད་ང་ཚོ་དབྱིན་སྐད་ནང་ཞུས་པ་ཡིན་ན་ད་སློབ་ཁྲིད་གནང་པའི་སྐབས་སུ་སོ་སོའི་གི་སློབ་ཚན་དེ་གི་བསླབ་གཞི་དེ་གི་རེད་བ། ཨ་ནི་དབྱིན་སྐད་ནང་ཞུས་པ་ཡིན་ན་ད་core concepts དང་ཨ་ནི་core skills ག་རེ་ག་རེ་རེད་པས། དེ་ཚོ་ལ་ཨ་ནི་རྒན་ལགས་ཚོ་གི་དམིགས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་སློབ་ཚན་འཇུག་པོ་ཅིག་གནང་དགོས་ཡ་དང་ར། ཨ་ནི་སྤུས་དག་པོ་ཞིག་གནང་དགོས་ཡ་དེ་དུས་ཚོད་མང་པོ་མེད་པ་སོང་ཙང་ར། དུས་ཚོད་ཐུང་ཐུང་ནང་ལ་སྤུས་དག་པོ་ར། མང་པོ་མེད་པ་བྱས་ཉུང་ཉུང་སྤུས་དག་པོ་ཅིག་ཁྲིད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཅིག་ངས་ཡང་འབོད་སྐུལ་ཅིག་ཞུ་ན་བསམ་སོང་། ད་དེ་ནས་ད་ལྟའི་གི་གནས་སྟངས་ག་རེ་ཟེར་དགོས་རེད། ང་ཚོ་ཏོག་དབྱིབས་གཉན་རིམས་འདི་གི་གནས་སྟངས་ཀྱི་འོག་ལ་ཨ་ནི་རྒན་ལགས་ཚོའི་ངོས་ནས་དངོས་གནས་ག་རེ་ཟེར་དགོས་རེད། དཀའ་ངལ་སྐུ་ངལ་ད་འདྲ་མ་འདྲ་འཕྲད་ཡོད་རེད་བསམ་གྱི་འདུག་རེད་བ། ཕ་མ་ཚོ་ལ་དཀའ་ངལ་བྱུང་ཡོད་རེད་ར། སློབ་ཕྲུག་ཚོ་ལ་དཀའ་ངལ་བྱུང་ཡོད་རེད། རྒན་ལགས་ཚོ་ལ་དཀའ་ངལ་བྱུང་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཚང་མ་ལ་དངོས་གནས་སེམས་ཁམས་ཀྱི་དཀའ་ངལ་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་རེད་བ། ད་དེ་གའི་དཀའ་ངལ་དེ་གའི་ང་ཚོ་ཏོག་ཉིན་རེ་ཉིན་རེ་ང་རང་ཚོ་གདོང་ལེན་གནང་དགོས་ཀྱི་ཡོད་རེད་ར། ད་རྒན་ལགས་ཚོ་ཆ་བཞག་པ་ཡིན་ན་ད་ཅིག་སློབ་ཁྲིད་དང་འབྲེལ་བའི་ར། སློབ་ཁྲིད་ཐབས་ལམ་དང་འབྲེལ་བའི་མེད་དེ་འདྲའི་གི་སློབ་ཁྲིད་ད་མ་ག་རེ་ཟེར་དགོས་རེད། དྲ་ཐོག་ནས་མར་རྒྱང་སྲིང་གནང་སྟངས་ད་གང་ཅིའི་ཐོག་ནས་ད་འདྲ་མི་འདྲའི་ཐོག་ནས་དཀའ་ངལ་དེ་འདྲ་ཏན་ཏན་འཕྲད་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་དེའི་རིགས་དེ་གའི་ང་ཚོ་གདོང་ལེན་གནང་ཡ་ལ་ཐབས་ལམ་ཡག་ཤོས་གཅིག་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་དགེ་རྒན་ནང་ཁུལ་ར། དགེ་རྒན་ཚོ་ར་ཨ་ནི་སོ་སོ་ཅིག་ཕན་ཚུན་ཅིག་འབྲེལ་འདྲིས་གནང་བའི་ཐོག་ནས་ར་ཅིག་ཨ་ནི་སློབ་ཁྲིད་ཀྱི་ཐབས་ལམ་ར་དེ་འདྲའི་ཐོག་ལ་གྲོས་བསྡུར་གནང་ཡ་ར། སོ་སོ་ཅིག་ཤེས་པ་དེ་གའི་ག་རེ་ཟེར་དགོས་རེད། ཕར་ཚུར་ཕན་ཚུན་ ག་རེ་ཟེར་དགོས་རེད། ཉམས་མྱོང་དེ་གའི་བརྗེ་རེས་གནང་པའི་ཐོག་ནས་རེད་བ། ཨ་ནི་ཡར་རྒྱས་བཏང་ཡ། ཨ་ནི་ཕར་ཚུར་ཕན་གྲོགས་གནང་ཐུབ་ཡ་རེད་བ། དེ་འདྲས་ཅིག་གནང་ཐུབ་པ་ཡིན་ན་རེད་བ། ཨ་ནི་ང་ཚོ་ག་དུས་ཡིན་པ་ཡིན་ནའི་ང་ཚོ་དཀའ་ངལ་དེ་ག་དུས་ཡིན་པ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཕན་ཚུན་ཕར་ཚུར་བཤད་པ་ཡིན་ན་རེད་བ། ཨ་ནི་ང་ཚོ་ག་དུས་ཡིན་ནའི་དཀའ་ངལ་དེ་ཉུང་རུ་འགྲོ་ཡ་དང་དེ་ལ་ཐབས་ལམ་གསར་པ་སྟོན་ཐུབ་ཡ་དེ་འདྲ་ཡོང་གི་རེད། དེ་འདྲ་སོང་ཙང་རྒན་ལགས་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད་བ། ཅིག་གི་ད་ལྟའི་གི་གནས་སྟངས་དེ་ཡི་འོག་ལ་རེད་བ། ཨ་ནི་དགེ་རྒན་ཕན་ཚུན་ནང་ཁུལ་ར་ཨ་ནི་འབྲེལ་འདྲིས་གནང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ར། དེའི་བརྒྱུད་ནས་ར་ཨ་ནི་དཀའ་ངལ་སེལ་ཐུབ་ཡ་ར། དེའི་བརྒྱུད་ནས་ཉམས་མྱོང་བརྗེ་རེས་ཀྱི་ཐོག་ནས་གནས་ཚུལ་གསར་བ་མང་པོ་ཅིག་སོ་སོ་ལ་བློ་སྐྱེད་མང་པོ་ཅིག་ཐོབ་ཡ་གི་གོ་སྐབས་ཏན་ཏན་ཆགས་ཀྱི། དེ་འདྲ་སོང་ཙང་དེ་འདྲའི་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་མཚུངས་ད་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་རེད་ར། ནམ་རྒྱུན་ཡིན་ན་ད་ཅིག་སྔར་རྒྱུན་འཛིན་གྲྭའི་ནང་ལ་ཡིན་པ་ཡིན་ན་ང་རང་ཚོ་འཛིན་གྲྭ་གཅིག་པ་མཉམ་དུ་ར་ཅིག་གི་ན་མཉམ་སློབ་ཕྲུག་དེ་གས་ཁོ་རང་ཚོ་ནང་ཁུལ་ཕར་ཚུར་སྐད་ཆ་བཤད་ཡ་དང་ད་དེ་འདྲའི་གོ་སྐབས་དེ་ཡོད་པ་རེད་བ། ད་ད་ལྟའི་གི་དུས་ཚོད་དེ་ལ་འདི་མེད་པ་སོང་ཙང་རྒན་ལགས་ཚོའི་ངོས་ནས་ཡིན་པ་ཡིན་ནའི་ང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ཕར་ཚུར་ཅིག་འབྲེལ་བ་གནང་དགོས་ཡ་འབྲེལ་འདྲིས་གནང་དགོས་ཡ་དེ་གལ་ཆེན་པོ་གཟིགས་དགོས་འདུག་ཟེར་ནས་ཞུ་ཡ་ཡིན་ར། དེ་འདྲ་སོང་ཙང་ད་རྒན་ལགས་ཚོ་མང་པོ་ཅིག་གིས་ད་སློབ་ཁྲིད་དྲ་ཐོག་ནས་སློབ་ཁྲིད་གནང་གི་ཡོད་པ་སོང་ཙང་དེ་འདྲའི་གི་བརྒྱུད་རིམ་ནང་ལས་ཨ་ནི་ཕྲུ་གུ་ཚོ་ལ་ར་དྲ་ཐོག་སློབ་ཚན་ད་ཆུ་ཚོད་ཕྱེད་ཀའི་སློབ་ཚན་འདྲ་བོ་ཞིག་ཁྲིད་ཀྱི་ཡོད་པ་ཡིན་ན་དེའི་ནང་ནས་ར་སྐར་མ་ཁ་ཤས་ཅིག་ཡང་སློབ་ཕྲུག་ཚོ་ལ་ཕར་ཚུར་ནང་ཁུལ་ཁོ་རང་ཚོ་ད་ཅིག་སྐད་ཆ་བཤད་ཅིང་ཕར་ཚུར་འབྲེལ་བ་བྱས་མེད་དེ་འདྲའི་གི་བར་གསེང་སློབ་གསེང་དེ་འདྲའི་ཐུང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 ་བཞག་པའི་ཐོག་ནས་ད་ག་འཛིན་གྲྭའི་ནང་ད་སློབ་ཕྲུག་ཚང་མ་ད་ཡོང་དགོས་ཀྱི་རེད་བ། སློབ་ཕྲུག་ཚང་མ་ཡོད་པའི་དབང་དུ་བརྩིས་པ་ཡིན་ན་ར་ནང་ཁུལ་ར་ཕར་ཚུར་སྐད་ཆ་བཤད་མེད་དེ་འདྲའི་ཐོག་ནས་དེ་འདྲའི་གི་གོ་སྐབས་ཅིག་བསྐྲུན་པ་ཡིན་ན་ང་ཚོ་ད་སོ་སོ་སོའི་གི་ག་རེ་ཟེར་དགོས་རེད། ན་མཉམ་གྱི་ད་སློབ་ཕྲུག་ཡིན་པ་ཡིན་ན་དེ་ག་ཚང་མ་ཕར་ཚུར་འབྲེལ་བ་གནང་ཡ་དང་ནམ་རྒྱུན་དུས་རྒྱུན་གྱི་ཁོར་ཡུག་དེ་མེད་པ་ཡིན་ན་ཡང་ཅིག་དྲ་ཐོག་གི་བརྒྱུད་ནས་ཡང་ཅིག་དེ་འདྲའི་གི་འབྲེལ་བ་གནང་ཐུབ་ཡ། སློབ་ཚན་ཐོག་ལ་བཀའ་མོལ་གནང་ཡ་ཡིན་ད་ཡིན་ན་ཡང་སྤྱིར་བཏང་སྐད་ཆ་བཤད་ཡ་ད་དེ་འདྲའི་གི་ཁོར་ཡུག་ཅིག་ཡང་རྒན་ལགས་ཚོ་གི་སློབ་ཚན་ཁྲིད་པའི་སྐབས་སུ་དེ་འདྲའི་ཅིག་ཡང་བཞག་ཐུབ་པ་ཡིན་ནའི་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨོ་དེ་གཅིག་ཞུ་ཡས་ཡིན། དེ་ནས་ད་ལྟ་གནད་དོན་གཉིས་པ་གཅིག་ད་ངས་ག་རེ་ཞུ་དགོས་ཞུ་བ་ཡིན་ན་དེ་ཞུ་ཡས་ཡིན། ད་ད་ལྟའི་གི་དུས་རབས་དེ་ལ་ང་ཚོས་གི་བརྡ་འཕྲིན་དང་འཕྲུལ་ལས་ཀྱི་དུས་རབས་ལ་ང་ཚོས་འདུག་ཞུ་གི་ཡོད་རེད་ར། ཨ་ནི་དུས་རབས་དེའི་ནང་ལ་ད་ཅིག་གི་འཚོ་ཐུབ་ཡས་ལ་ང་ཚོ་དགེ་རྒན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་གི་བརྡ་འཕྲིན་དང་འཕྲུལ་ལས་བཀོལ་སྤྱོད་གནང་ཡས་ཀྱི་ག་རེ་ཟེར་དགོས་རེད། ད་སྒྱུ་རྩལ་ལབ་དགོས་རེད། ད་དངོས་གནས་ཅིག་དེ་དཔེ་གནད་འགག་ཆགས་ཀྱི་ཡོད་པ་རེད་བ། ད་ལྟའི་གི་དུས་ཚོད་དེ་ལ་ཅིག་འཕྲུལ་ཆས་དེ་གས་རེད་བ། འཕྲུལ་རིག་དེ་གས་ཨ་ནི་བཀོལ་སྤྱོད་གནང་ཡས་ཀྱི་སྒྱུ་རྩལ་དེ་ད་སློབ་ཁྲིད་ཀྱི་འཕྲུལ་ཆས་ཞུ་ན་འགྲིག་གི་འདུག་ར། མེད་དུ་མི་རུང་ཅིག་ཆགས་ཡོད་པ་ཅིག་ད་ད་ལྟ་ང་རང་ཚོའི་ཏོག་དབྱིབས་གཉན་རིམས་དེ་གི་གནས་སྟངས་ཀྱི་འོག་ལ་ཅིག་དངོས་གནས་ད་ར་སྤྲོད་གསལ་པོ་བྱུང་ཡོད་རེད། ད་ལྟ་ད་སློབ་གྲྭ་ཚང་མ་འདུག་སྒོ་བརྒྱབ་དགོས་ཡ་གི་གནས་སྟངས་སླེབས་པའི་སྐབས་སུ་ལ་དགེ་རྒན་ཚོའི་ངོས་ནས་ཡིན་པ་ཡིན་ནའི་ལམ་སང་ཁོ་རང་ར་ད་དེ་འཛིན་ཁང་ནང་ལ་སློབ་ཕྲུག་མེད་པ་ཡིན་ན་ར་ད་སློབ་ཕྲུག་ཡོད་ས་དེ་ལ་འགྲོ་དགོས་ད་ཕེབས་དགོས་བྱེད་ཀྱི་རེད་བ། དེ་འདྲ་སོང་ཙང་ད་སློབ་ཕྲུག་ཚོ་ཨ་ནི་ཅིག་དྲ་ཐོག་བརྒྱུད་ནས་སློབ་ཁྲིད་གནང་ཡ་ར་དེ་འདྲའི་གི་ད་རྒན་ལགས་ཚོ་ཚང་མས་གི་ག་རེ་ཟེར་དགོས་རེད། ཚང་མས་ཀྱི་འབད་བརྩོན་གནང་བྱས་ནས་འདུག་སེ་གནང་ཡོད་རེད། ཨ་ནི་ཅིག་སྤྱིར་བཏང་ང་ཚོས་འདི་ལབ་ཀྱི་ཡོད་རེད་བ། ང་ཚོས་ག་རེ་ཟེར་དགོས་རེད། དགེ་རྒན་ཞིག་ཆགས་དུས་རེད་བ། ཨ་ནི་ང་ཚོ་དགེ་རྒན་ཞིག་འདི་ཨ་ནི་མི་ཚེ་གང་ཚང་ཁོ་རང་ཨ་ནི་ཅིག་གི་སློབ་གཉེར་གནང་གི་རེད་ཟེར། སློབ་གཉེར་ཆགས་བསྡད་རེད་ཟེར་ལབ་ནས་ག་དུས་ནས་ཅིག་མུ་མཐུད་ནས་ཨ་ནི་ཤེས་བྱ་ཡོན་ཏན་སྦྱང་དགོས་ཡ་གི་གནས་སྟངས་ཆགས་ཡོད་རེད་ར། འདི་ང་ཚོས་ནམ་རྒྱུན་ནས་ལབ་ཀྱི་ཡོད་རེད། དེ་མ་ཟད་ར་ཨ་ནི་ལྷག་པར་དུ་རྒན་ལགས་ཤིག་ཡིན་པ་ཡིན་ན་ཅིག་ཨ་ནི་སོ་སོའི་ག་དུས་ཡིན་པ་ཡིན་ན་དུས་དང་སྐབས་མཚུངས་པའི་གི་ཨ་ནི་སོ་སོའི་གི་ཆེད་ལས་ཡར་རྒྱས་གཏང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཡིན་པ། ད་ལྟ་ཧར་ཝརཌ་མཐོ་སློབ་ནང་ལ་ཨ་ནི་ཉམས་ཞིབ་པ་དེ་འདྲའི་ཁ་ཤས་ཀྱིས་ཉམས་ཞིབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གྲུབ་དོན་ཞུ་དགོས་ར། འདི་ནང་ལ་ག་རེ་གསལ་འདུག་ཞུས་པ་ཡིན་ན་ཁོང་ཚོས་ཀྱིས་འདི་ལབ་ཤག་ད་ད་ལྟ་ང་ཚོ་སློབ་ཕྲུག་ཅིག་ང་ཚོ་མཐོ་སློབ་ལ་ཕྱིན་པ་ཡིན་ན་ར། ཨ་ནི་མཐོ་སློབ་ལ་ཕྱིན། ཨ་ནི་མཐོ་སློབ་ནང་ལ་ད་ང་ཚོ་སློབ་སྦྱོང་ཞིག་སྦྱང་གི་རེད་བ། སློབ་སྦྱོང་ཞིག་སྦྱངས་པའི་གི་དེ་ཨ་ནི་ཅིག་ལོ་5་རྗེས་ལ་ར། ཨ་ནི་མཐོ་སློབ་ནང་ལ་སྦྱངས་བཞག་པའི་གི་ཨ་ནི་སློབ་སྦྱོང་ར་ད་ག་ལ་གང་འཚམ་ཅིག་བེད་སྤྱོད་མེད་པ་ཆགས་ཡ་མེད་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། དུས་ཚོད་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགྱུར་འགྲོས་དང་མཐུན་པའི་གི་ཨ་ནི་ང་རང་ཚོ་རྒན་ལགས་ཚོ་ལ་ལྷག་པར་དུ་རྒན་ལགས་ཚོའི་ངོས་ནས་སོ་སོའི་གི་ཨ་ནི་ཆེད་ལས་ཡར་རྒྱས་དེ་ཨ་ནི་ཡར་རྒྱས་དེ་མཐུན་པ་ཞིག་བཏང་གནང་དགོས་རེད་ལབ་ཡ་དེ་དོན་དག་རྡོག་རྡོག་དེ་འོ་དེ་རེད་ཤག་དེ་འདྲ་སོང་ཙང་ཅིག་གི་ང་ཚོའི་ད་ལྟའི་གི་ཏོག་དབྱིབས་གཉན་རིམས་དེ་གི་ཨ་ནི་ གནས་སྟངས་ཀྱི་འོག་ལ་རྒན་ལགས་ཚོའི་ངོས་ནས་དངོས་གནས་ཧ་ལས་པའི་གི་ག་རེ་ཟེར་དགོས་རེད། འབད་བརྩོན་དང་སྙིང་སྟོབས་མ་ཞུམ་པའི་སྒོ་ནས་ར་ཅིག་གི་ཚང་མས་ཀྱི་དྲ་ཐོག་གི་སློབ་ཚན་ཁྲིད་གནང་ཡས་རེད། ད་གང་ཅི་ད་གང་ཅི་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བྱས་ནས་ར་ཨ་ནི་སོ་སོའི་གི་སློབ་མ་ཚོ་ལ་ཨ་ནི་ཤེས་ཡོན་གྱི་སློབ་གསོ་དེ་ཨ་ནི་ཅིག་མུ་མཐུད་ནས་གནང་ཡས་ཀྱི་འབད་བརྩོན་གནང་ཡོད་རེད། ད་ནི་འོ་དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ད་གསུམ་པ་དེ་ལ་ག་རེ་ཞུ་བསམ་ཞུས་པ་ཡིན་ན། ད་ཅིག་ང་ཚོ་སྤྱིར་བཏང་ང་རང་ཚོ་བོད་ཀྱི་ཨ་ནི་ཁ་དཔེ་ནང་ལ་ཡོད་རེད་བ། རྐྱེན་ངན་གྲོགས་ཤར་ལབ་ནས་འདུག་ཅིག་ཞུ་གི་ཡོད་རེད། ད་ད་ལྟའི་ཏོག་དབྱིབས་གཉན་རིམས་དེ་ཆ་མཚོན་པ་ཡིན་ན། ད་ང་ཚོས་བཟང་ང་ཕྱོགས་ནས་གཟིགས་ཐུབ་ན་ཡིན་པ། བཟང་ང་ཕྱོགས་ནས་གཟིགས་པ་ཡིན་ན་ཨ་ནི་ང་ཚོའི་གི་དངོས་གནས་དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་རེད། ཕ་མ་ཚོ་ལ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཚོ་ལ་ཡིན་པ་ཡིན་ནའི་རེད། ཅིག་གོ་སྐབས་གསར་བ། ཉམས་མྱོང་གསར་བ་དེ་ནས་མང་པོ་ཅིག་ཨ་ནི་ལོངས་སུ་སྤྱོད་ཡས་ཀྱི་ག་རེ་ཟེར་དགོས་རེད། གོ་སྐབས་བྱུང་ཡོད་རེད། གནས་སྟངས་ཆགས་ཡོད་རེད། འོ་འདི་ཞུ་ཡས་ཡིན། ད་ཡིན་ན་ཡང་གོ་སྐབས་གསར་བ་དང་ག་རེ་ཟེར་དགོས་རེད། ཉམས་མྱོང་གསར་བ་དེ་གས་ར་ཨ་ནི་ངས་ལོངས་སུ་མ་སྤྱོད་པའི་གོང་ལ་ར་ཅིག་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། ང་ཚོ་ཚང་མ་ལ་ར། ད་ཡིན་ནའི་དཀའ་ངལ་དེ་གས་བྱུང་བའི་སྐབས་སུ་ཡིན་པ་ཡིན་ནའི་ར་ཨ་ནི་དགེ་རྒན་ཚོ་ཚང་མས་གས་ཅིག་ཞུམ་པ་མེད་པའི་སྙིང་སྟོབས་བསྐྱེད་པའི་ཐོག་ནས་ར་ཨ་ནི་འབད་བརྩོན་གནང་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དགེ་རྒན་ཚང་མས་ཀྱི་ད་ང་ཚོའི་གི་དགེ་རྒན་དང་ཕ་མ་ཚང་མས་ཀྱི་ར་སློབ་ཕྲུག་གི་ང་ཚོའི་ཤེས་ཡོན་གྱི་སློབ་གསོ་དེ་མུ་མཐུད་ནས་གནས་ཐུབ་ཡས་ཀྱི་གནས་སྟངས་དུ་ཆགས་ཡོད་རེད་ལབ་ནས་འོ་འདི་ཞུ་ཡས་ཡིན། དེ་ནས་ད་དེ་ནས་མར་ཡོང་རྒྱུ་བསྡད་པའི་གི་ད་ཟླ་བ་ཞུ་ནའི་རེད། ད་ཡོང་རྒྱུ་བསྡད་པའི་གི་ལོ་དེ་ནས་མར་ཞུ་ནའི་རེད། ད་གཞན་སློབ་ལོ་གསར་པ་ད་ག་དུས་ང་ཚོ་སློབ་ཕྲུག་ཚོ་ཅིག་ཏོག་དབྱིབས་གཉན་རིམས་དེ་གི་གནས་སྟངས་དེ་ཏོག་ཙམ་ཅིག་ད་ཡར་རྒྱས་འགྲོ་ཡས་ཀྱི་ད་ང་ཚོ་རེ་བ་དེ་ང་ཚོ་རྒྱབ་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཅིག་གི་སློབ་ཕྲུག་ཚོ་ཡ་འཛིན་ཁང་ནང་ལ་ད་ཅིག་སློབ་གྲྭའི་ནང་ལ་སློབ་གྲྭ་ཚོགས་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་པ་ཡིན་ན་ར། དེའི་གི་ཆེད་དུ་ང་ཚོས་ད་ལྟ་ནས་ག་རེ་ཟེར་དགོས་རེད། སྔ་ཚུད་ནས་ང་ཚོས་ཀྱི་ཨ་ནི་འོག་གྲབས་དེ་གནང་དགོས་ཡས་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡས་ཡིན། ད་ངས་འདི་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། ང་ཚོ་ད་ལྟ་ནམ་རྒྱུན་ར་སྔར་རྒྱུན་ད་ང་ཚོ་འཛིན་ཁང་ནང་ལ་སློབ་ཕྲུག་ད་སླེབས་པའི་སྐབས་སུ་ལ་ར་ཅིག་ནམ་རྒྱུན་དུས་རྒྱུན་གྱི་ཨ་ནི་སློབ་ཚན་སློབ་ཁྲིད་གནང་ཡ། དུས་རྒྱུན་གྱི་སློབ་ཚན་གྱི་ག་རེ་ཟེར་དགོས་རེད། འཆར་གཞི་ད་ཅིག་ད་ཅིག་ཅིག་གི་འོག་ལ་ང་ཚོ་འདུག་བསླབ་ཀྱི་ཡོད་རེད་བ། ད་ད་ལྟའི་གི་གནས་སྟངས་འདི་ལ་ང་ཚོའི་གི་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ར་ཨ་ནི་ང་ཚོ་ད་ཕྲུ་གུ་ཚོ་ཚང་མ་རང་ཁྱིམ་ནང་ལྷག་ཡོད་པ་སོང་ཙང་། འདི་འདྲ་སོང་ཙང་ད་རྒན་ལགས་ཚོའི་ངོས་ནས་དྲ་ཐོག་སློབ་ཁྲིད་གནང་ཡ་གནང་གི་ཡོད་རེད་དེ། ཡིན་ན་ཡང་ཕ་གིའི་སློབ་ཁྲིད་གནང་ས་ཞོར་བ་འདི་གི་སློབ་ཕྲུག་ཚོའི་གི་ར་ཨ་ནི་གནས་སྟངས་རེད་ར། སློབ་ཕྲུག་ཚོ་གི་ཁྱིམ་ཚང་གི་གནས་སྟངས་རེད། སློབ་ཕྲུག་ཚོའི་ཕ་མའི་གི་གནས་སྟངས་རེད་ར། ཁྱིམ་ཚང་གི་ད་ཅིག་གོ་བབ་འདྲ་མ་འདྲ་ཡོད་རེད་ར། འདི་མ་ཟད་ཡང་མང་པོ་ཅིག་ལ་ག་རེ་ཟེར་དགོས་རེད། འདི་གའི་ཅིག་མཐུན་རྐྱེན་དང་གནས་སྟངས་ག་ལ་གང་འཚམ་ཡག་པོ་ཡོད་པ་ཡིན་ན་ཡང་ཡང་ཅིག་མང་པོ་ཅིག་ཡང་ཕྲུ་གུ་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་ཡང་ཅིག་སྟངས་འཛིན་ཅིག་དངོས་གནས་ཡག་པོ་ཅིག་གནང་ཡོད་ཐུབ་མེད་ར། དེ་འདྲའི་གི་དབང་གིས་ད་གང་ཅི་ང་ཚོའི་སློབ་ཕྲུག་འདི་གི་ད་མཇུག་མ་ང་ཚོ་འཛིན་གྲྭ་ཚོགས་པའི་སྐབས་སུ་ལ་དུས་ལ་སླེབས་དུས་ར་ཨ་ནི་ང་ཚོ་སློབ་ཕྲུག་ཚོའི་གི་ད་ཤེས་ཡོན་སློབ་སྦྱོང་སློབ་ཚན་ཞུས་ན་འགྲིག་གི་འདུག་ར། འཛིན་གྲྭ་ནང་སོ་སོའི་གི་སློབ་ཚན་གྱི་ག་རེ་ཟེར་དགོས་རེད། གོ་རྟོགས་ཅིག་ཡོད་ར། དེ་མ་འདྲ་མ་འདྲ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་རྒན་ལགས་ཚོའི་ངོས་ནས་ད་ལྟ་ནས་སྔ་ཚུད་ནས་ཨ་ནི་ཅིག་གི་གྲ་སྒྲིག་དང་འོག་གྲབས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནམ་རྒྱུན་གྱི་སློབ་ཚན་གྱི་འཆར་གཞི་འདིང་སྟངས་དེ་ལས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྷག་ཅིག་གནང་དགོས་ཡ་ར། འདྲ་མི་འདྲའི་ཐོག་ནས་གནང་དགོས་ཡ་ར། ད་མང་པོ་ཅིག་ད་ལྟ་ད་རེས་ད་ལྟའི་ཏོག་དབྱིབས་གཉན་རིམས་དེ་གི་འོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བློ་སྐྱེད་མང་པོ་ཅིག་སྐྱེ་ཐུབ་པ་བྱུང་ཡོད་རེད། དེ་མ་ཟད་ཅིག་གི་གོ་སྐབས་མང་པོ་ཅིག་བྱུང་ཡོད་དུས་ཙང་ནས་རྒན་ལགས་ཚོའི་ངོས་ནས་དངོས་གནས་ཅིག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བྱས་ནས་ར་སློབ་ཚན་ཁྲིད་ཡོད་རེད། ས་དེ་གའི་གི་ཉམས་མྱོང་དེ་གའི་ཚང་མ་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ད་དུང་མུ་མཐུད་ནས་ཡར་རྒྱས་བཏང་པའི་ཐོག་ནས་ར་ཨ་ནི་ཅིག་གི་ད་ཅིག་ཡོང་རྒྱུ་བསྡད་པའི་གི་ཨ་ནི་སློབ་གྲྭ་ཚོགས་ཡ་གི་དུས་ཚོད་ལ་ཨ་ནི་རྒན་ལགས་ཚོའི་ངོས་ནས་ཨ་ནི་གྲ་སྒྲིག་ད་ལྟ་ནས་གྲ་སྒྲིག་ཨང་གསར་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་ཨོ་དེ་ཅིག་ཞུ་འདོད་བྱུང་སོང་། ད་དེ་ནས་ད་མདོར་བསྡུས་པ་བྱས་ནས་མདོར་བསྡུས་བྱས་ནས་བཤད་པ་ཡིན་ན་ར་ཅིག་ད་ང་ཚོས་ག་རེ་ཟེར་དགོས་རེད། རྒྱལ་ཁབ་དང་ མི་རིགས་ཅིག་རེད་བ། ཡར་རྒྱས་ཡོང་བ་ལ་ཤེས་ཡོན་གལ་ཆེན་པོ་ཆགས་ཡོད་པ་དང་། ཨ་ནི་ཤེས་ཡོན་གྱི་སློབ་གསོ་འདི་སྤེལ་མཁན་གྱི་ད་མི་སྣ་གལ་ཆེ་ཤོས་གཅིག་དེ་ད་མང་པོ་ཡོད་ར། འདི་གི་ནས་གལ་གནད་ཆེ་བ་གཅིག་དེ་ང་ཚོ་ད་དགེ་རྒན་ཚོ་ཆགས་ཀྱི་ཡོད་པ། ཨ་ནི་དགེ་རྒན་ཚོའི་ངོས་ནས་ར་ཨ་ནི་གཅིག་གི་སོ་སོའི་གི་ཆེད་ལས་ཡར་རྒྱས་དེ་ཨ་ནི་མུ་མཐུད་ནས་ཨ་ནི་སྐབས་དང་དུས་ར་ཨ་ནི་དུས་ཚོད་ཀྱི་འགྱུར་འགྲོས་དང་བསྟུན་པའི་གི་ཨ་ནི་སོ་སོའི་ངོས་ནས་ཆེད་ལས་ཡར་རྒྱས་དེ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ། ད་ལྟ་འདི་ནས་ང་ཚོས་ད་ལྟའི་ཏོག་དབྱིབས་གཉན་རིམས་དེ་གི་འོག་ལ་ང་ཚོ་ལ་ག་རེ་ཟེར་དགོས་རེད། སློབ་གསོ་ཆེན་པོ་ཅིག་ག་རེ་ཐེབས་ཡོད་རེད་ཞུས་པ་ཡིན་ན། འོ་ད་ག་རང་ཐེབས་ཡོད་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་མུ་མཐུད་ནས་ཨ་ནི་རྒན་ལགས་ཚོའི་ངོས་ནས་ཨ་ནི་ད་ལྟ་བར་དུ་ཧུར་ཐག་གནང་ཡོད་རེད་ར། དེ་ཨ་ནི་འབད་བརྩོན་གནང་ཡོད་རེད། ད་དུང་འབད་བརྩོན་སྙུག་བསྲིངས་ནས་གནང་དགོས་ཡ་དེ་དཔེ་གལ་གནད་ཆེན་པོ་རེད་ཤག་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ངས་སླར་ཡང་ད་རེས་ད་ང་ཚོ་དགེ་རྒན་གྱི་ཉིན་མོ་ཞུ་ནའི་རེད། ལས་བྱེད་ཀྱི་ཉིན་མོ་ཞུ་ནའི་རེད། ཨ་ནི་དེའི་གི་དུས་ཚོད་དེ་ལ་ངས་རྒན་ལགས་ཚོ་ཚང་མ། ལས་བྱེད་ཚང་མ་ལ་ངས་རྣམ་པ་ཚོས་ད་བར་ཨ་ནི་སྐུ་ལས་བསྐྱོན་པ་དེ་ལ་ཨ་ནི་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡས་དང་། ཨ་ནི་ཅིག་གི་མུ་མཐུད་ནས་ཨ་ནི་ག་རེ་ཟེར་དགོས་རེད། དབུ་བ་དཔུང་འདེགས་གནང་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་སློབ་ཕྲུག་ཚོའི་གི་ད་གཙོ་བོ་ང་རང་ཚོ་མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་ཚོའི་གི་ཨ་ནི་ཤེས་ཡོན་གྱི་སློབ་གསོ་དེ་ཆགས་ཀྱི་ཡོད་པ་སོང་ཙང་། རྣམ་པ་ཚོས་ཚང་མས་ཨ་ནི་མུ་མཐུད་ནས་ཨ་ནི་ད་དུང་འབད་བརྩོན་གནང་རོགས་གནང་ཟེར་ནས་འོ་འདི་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་ཐོག་ནས་ཀྱང་རང་རེའི་དགེ་རྒན་ཡོངས་ལ་དགེ་རྒན་གྱི་ཉིན་མོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད།